Hello, welcome back to my YouTube channel. གལ་སྲིད་ངའི་ཆེ་ནལ་གསར་པ་ཡིན་པ་ཡང་ཅིག་འགྲོ་བ་ཡིན། ཨ་ནི་ད་དེ་རིང་བརྙན་ཐུང་འདི་ག་རུ་བྱེད་ལབ་ན། ད་ང་སང་ཉིན་སྦེང་ལོར་ཐོན་འགྲོ་ཡིན་པ། སྦེང་ལོར་འགྲོ་ཡིན་ཁ་ན་ཚེ་ལོ་ང་ཚོ་པུ་ར་ཕར་ལ་ཡོད་རེད། ཨ་ནི་ཚེ་ལ་ཨིང་སེ་ཨ་མ་ལྷ་སྒྲོལ་དྲུང་དྲུག་ཁོང་ཚོ་པུ་ར་ཡོད་རེད། ང་ཚོ་པུ་ར་སྦེང་ལོར་ཉི་མ་གཉིས་འཁྱམ། ནེག་སི་སྒོ་ནས་ཅིག་ང་ས་ཆ་ཅིག་ལ་འགྲོ་ཡིན་པ། ཁྱོད་འདི་ད་ཕུལ་སར་པ་རའི་ཛི་ཧའོ་ས། ངས་དེ་རིང་OOTD་གཏོང་ར། ད་ལྟ་དེར་འགྲོ་སོང་ག་ལ་རེད། རུབ་ཊོབ་ཅིག་འགྲོ་སོང་ཟེར། དེ་རིང་གནམ་གཤིས་ཚ་སོང་དོ། དེ་ཡིན་རྒྱུ་དེ་དང་པོ་ར་ཉོས་ཨེམ་ཊི་ནས་ཡ། དེ་ཀ་ལར་དཀར་པོ་འདུག་པིང་འདུག་གྷི་རེ་འདུག་གྷི་རེ་དེ་ལག་པ་སྡོད་ཆོག་ཚོ་མཐོང་ཡོད། པིང་ད་གྱོན་ཡམ་ད་དཀར་པོ་ད་ཡོད་ཚོ་ད་ནག་པོ་ཉོ་ཧ་ས། ཨ་ནི་ད་ད་ལྟ་ང་ཚོ་ཕ་རུབ་ཊོབ་འགྲོ་ཡ་ཡིན། རུབ་ཊོབ་ལི་རང་གཏོང་ར། བི་ཌིའོ་བཟོས་རང་གཏོང་། བི་ཌིའོ་བཟོས་མ་རང་ཧང་མ་ཟེར། བི་ཌིའོ་བཟོས་མ་རང་ང་སེང་འགྲུལ་རང་ངས་ཚང་མ་ཞིག་ལོག་གཏོང་གོ། ད་རང་གི་ཕིན་ལན་འདི་ར་ཞི་མི་ཞིག་དེ་དེ་དེ་ཞིག་ངས་ཅིག་སྦེང་ལོར་ཞི་མི་དེ་ཟེར། སུ། ཕོ་ཊོ་བུ་ཐོང་དེ་ལས་ཨ་བོ་ཤུ། མི། ངས་ཅིག་སྦེང་ལོར་ཞི་མི་འགྲོ་ཚོ། ད་དེ་ཚ་རང་ཀེ་ཧྥེ། ལཱསི་ཊའིམ་ད་དེ་ངས་ཚ་རང་ཀེ་ཧྥེ། དེ་ཚ་རང་ཀེ་ཧྥེ། ཨམ་ཕེ་ཕེ་དེ་སིག་ནེ་ཅར་བྷི་རིཇ། ཕ་གཅིག་དང་སིག་ནེ་ཅར་བྷི་རིཇ། འདི་ང་ཅ་ལག་དེ་གིན་ལེན་པ་བེག་དེ་དོ་ལ་གེཇ་དེ་དོ། མོ་ནར་སི་རེད། འདི། ཨོ་དེ་ཅིག་ཚ་རང་ཀེ་ཧྥེ་ཡིན་བྱུང་། ད་ཀན་ཕོམ་ར། ད་ང་ཚོ་དེ་པར་རྒྱག་ལེ། པར་ཞིག་ནང་ཚོ། དེ་ག་ཅི་མ་ཅི་ག་རེད། ད་ཁར་ད། ད་མོ། དེ་ག་ཅི་ཉོ་མོ། མོ། ད་ཉང་། དེ་མ་སུ། དེ་མ་སུ་ག་ཚོ། ལེན་བྱས་པས། ཨོ་ཤིཊ། དེ་དེ་དེ་དེ། ས་ས་ཀན་ཕོམ་ར། བཏང་སྟེ་མ་ཐོན་ངེས་ར་ད་དེ་པར་རྒྱག། Eligible photo go and scan བྱས་འདུག། པར་ལེས། ངས་རྒྱག་གི་རེད་འདི། པར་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 པར། པར་ལེ་མ་སི། ཨོ་ལེས། ཀེ་ཏེ། ད་ལབ་ཤི་ག་ཤམ་དོ་ག་རེ། ཀེ་ཁྱོད་ཨ་ནི་རགས། ནག་རི་ནག་རི་དེ་ཤི། ཡ། ད་ཚང་མ་ལོ་ད་ང་ད་ཊེག་སི་ནང་འཛུལ་ཚར་བ་ད་ང་ཆུ་མུར་འགྲོ་འདོད་ཡ། ད་དེ་ཨུ་བར་བུག་ཕྱིན་འདི་ར་ཡ་ཨུ་བར་རང་མ་སང་ལ་ཡ་འོན་ཏེ་ད་འདི་ཨེམ་ཊི་ཆུ་ལོག་ཁོ་རང་ལ་ནམ་རྒྱུན་ལོ་ཀལ་མོ་ཊ་ཡོད་ར་འོན་ཏེ་ཁྱིམ་པ། ང་གནམ་གྲུ་ཆུ་ཚོད་9་དང་ཆགས་རེད། ད་ང་ཆུ་ཚོད་6་པ་ཐོན་པ། ཨ་ནི་ཕར་ལས་ང་སྦེང་ལོར་ལ་དེ་རིང་ང་གཅིག་པུ་རེད། དེ་རིང་ང་ཊེ་རེ་ཝལ་བྱེད་འོ་ར། སང་ཉིན་ད་འདི་བི་ལོག་ཡ་འདི་རུ་ཕྱིར་ག་ལ་བ་རེད། ཕེ་མི་ལི་ཝེ་ཀེ་ཤན་འགྲོ་ཡ། ང་ཚོ་ཕེ་མི་ལི་ཝེ་ཀེ་ཤན་ཊི་རིབ་དེ་རུ་འབུ་ཅན་འགྲོ་བར་ད་ཡ། སྦེང་ལོར་ལ་ང་ཚོ་པུ་ར་འཛོམས་བྱུང་བ་རེད། བུ་མོ་ང་ཨ་མ་ང་ཚོ་པུ་ར་འཛོམས་དགོས་རེད། སྦེང་ལོར་ལ་བརྙན་ཐུང་མང་པོ་བཟོས་ལོ་མ་རེད། ད་ད་ལྟ་ང་ཊེ་རེ་ཝལ་བྱེད་རྒྱུ་བི་ལོག་བཟོ་མ་རེད། དེ་ནས་འགྲོ་བ་སྦེང་ལོར་ལས་སྦེང་ལོར་དེ་རིང་འོ་ད་ང་གཅིག་པུར་གྷི་རིན་ཏ་ར་རུམ་བུག་ཕྱིན་པ། ཕ་ལ་དེ་ཤང་གི་ལ་ཕོན་བཏང་ཡ་ར། ཨ་ནི་རུམ་པུ་ར་པེག་རེད། ཨ་ནི་གྷི་རིན་ཏ་ར་རུམ་ཕོན་བཏང་པ། གྷི་རིན་ཏ་ར་འགྲོ། ང་མཚན་མཚན་ལོ་མཉམ་ང་ཏིས་ཤིག་བཤད་དེ་ཤོག་ཡ་ཕ་ལ་གུ་དུང་དུང་། སྦེང་ལོར་དེང་སང་ཀེས་མང་པོ་འདུག། ཨ་ནི་ད་ང་ཨམ་ཅོག་སང་ཉིན་རུ་བྱེད། ངས་མོ་ཊ་ལས་ལས་ཡོད་ཡ་དེ་ཡ། ཚང་མ་བསྟུན་ནས་བྱུང་། ཨ་ནི་ཐང་བར་ཆད་དེ་གཟུགས་པོ་ཨེ་ནར་ཇི་བར་མི་འདུག་ཡ། ཨ་ཡི། ཅེག་ཨིན་བྱེད་ཙང་ཡིན་ད་ཨ་ད་ཤི་ནི། ཅེག་ཨིན་ང་ཏིས་ལེ་ཊ་ཆགས་སོང་ཡ། ཊེག་སི་ཡ། ལེ་ཊ་ག་ལ་ན། ཊ་ར་ཕིག་རྒྱག་ཅེས་དོན་བེད་ལེ་ཊ་ད་ང་ཡ། དེ་ལ་གཉིད་དུ་ར་ང་ཧོ་འགྲོ་རང་མོ་སོང་། ཨ་ཡ། ཅེག་ཨིན་ད་པུ་ར་ལ་གེཇ་ད་ཧེན་ལ་གེཇ་པུ་ར་བྱེད་ཙང་ཡ། ཨ་འདི། ལྡི་ལི་ཨེར་པོར་ན་ཡང་རྫིག་པོ་རོ་ཡ་རེ་ཌོ་ད། པམ་མི་ཚ་ར་སུ་རི་པུ་ར་ཡོད་ད་དེ་ན་ཧོ་ཡ། སྦེང་ལོར་ལེན་དེ་ཡོད་ད་ར་ཨིན་པའི་ཁ་སོས་མ་རོ་ཡ། ད་ད་ཆུ་ཚོད་8་པ་ཡོད་གེ་ད་ཆགས་སུམ་རོ་ད་ར་ང་ཆུ་ཚོད་9་ད་སྐར་མ་3་སོང་བ་ནམ་འགྲོ་སོ། ང་ད་སྐོར་ར་རྒྱན་པ། ཨ་འདི། མག་སྤེན་སར་ད་པུ་ར་ད་དེ་ལ་ད་དེ་ཤི་ལྡི་ལི་ར་ད་ཧོ་ཡ། ང་དང་པོ་གཅིག་པ་འཁྲུག་ད་ར་ཁོ་བྲོས་དང་ད་ན་ན་दिल वाले दुल्हनिया ले जाएंगे, मतलब ट्रेन छूटने वाला है इसका। भागो भाई भागो। དེ། བར་གར་ཀིང་ནས་འདི་ར། KFC འགྲོ་ས་དང་ཉེ་གི་ལོ་རེད། ངོ་འདི་བར་གར་ཀིང་ནས་འདི་ཟ་ནས། བར་གར་དེ་འདི་ཡ། ང་བར་གར་ཅི་ཀིན་ཀྲི་སི་པི་ང་ཡང་ད་ཡིན་པ་ནོར་ར། ང་ཅི་ཀིན་བར་བི་ཀིའུ་ར། ང་བྱས་མི་འདུག་རི་རིན་བྱས་ར་ང་ཅི་རེ་ཀྱང་ཉོ་དགོས། བར་གར་ཡོད་སོང་མོ། བར་གར་དགོས་ད་མེད་ད། What to do? ད་གནམ་གྲུ་ནང་འཛུལ་ཙམ་པ་ད་ཨེར་ཨིན་ཌི་ཡ་ཡ། ང་ཨེར་ཨིན་ཌི་ཡ་ནང་ཐེངས་མ་དང་པོ་ཊེ་རེ་ཝལ་བྱེད་ཧོ་ཡ། ཉི་མ་ཨེར་ཨིན་ཌི་ཡ་ང་ཊེ་རེ་ཝལ། ང་འདི་བོར་ཏོ་གེ་ཨིག་ནོར་བྱས་ལོ། ང་ཆུ་བསམ་གི་འདུག་ཆུ་ཐུབ་མི་འདུག་བིམ་བལ་བེ་ཤ་གར་དགོས་བསམ་སེ་བིམ་བལ་བེ་ཤ་ང་སུཊ་ཀེས་ནང་བླུགས་ཙམ་པ། འོ་འདི་ད་ཨེར་ཨིན་ཌི་ཡ་དེ་ཡ་ནམ་རྒྱུན་ག་ལ་བ་རེད། སི་པའི་སི་ནམ་རྒྱུན་ཁ་འགྲོ་ཨིན་ཌི་གོ་འགྲོ་ཨིན་ཌི་གོ་འགྲོ་ཡ། ཨིན་ཌི་གོ་ཡ་སིཊ་ད་ཨེར་ཨིན་ཌི་ཡ་སིཊ་ཨེར་ཨིན་ཌི་ཡ་སིཊ་དེ་ཡག་ཏུ་ཁ་ཆེ་ཡ། སི་པེ་སི་མང་ཁོང་ས། ཨ་ནི་ཨེར་ཨིན་ཌི་ཡ་ལ་ཡོད་སྒང་ལ་ཡོད་དེ་འདུག་ག་ལོ་བི་ཛི་ནེ་སི་ཀི་ལ་སི་སིཊ་དྲུག་རེ་བརྒྱད་རེ་ཞིག་འདུག་ཧ་ཡོད། དེ་ང་མཐོང་སོང་། ང་བི་ཛི་ནེ་སི་ཀི་ལ་སི་ཨིན་ཌི་གོ་ནང་ང་ཆེ་མཐོང་མ་སོང་། ཨ་ནི་ཨེར་ཨིན་ཌི་ཡ་ཏིས་ཅིག་ཀོ་ཛི་འགྲོ་ཡ། གནམ་ཐང་གནམ་གྲུ་ཏིས་ཀོ་ཛི་འགྲོ་པར་ད་རྒྱག་ཡ་གི་འགྲོ་དྲག་པོ་རུ་ཐོག་ཡོད། ཨ་ནི་འགྲོ་རེད་ད། ཨ་ནི་ཐང་བར་ཤེས་ཤག་ད་དེ་སིཊ་ནི་སྟོང་པ་ཤག་ཨ་ནི་དེ་ལ་ནི་རྒྱ་གར་འགྲོ་ཤེས་ཤག་ང་ལ་ལཱསི་ཊའིམ་ང་སིཊ་ཀྱི་མ་རག་ས། ད་ལན་ང་སིཊ་ཀྱི་མ་རག་ས། ང་ཁེ་ཏ་མི་འདུག་ར། ཡིན་པ་ནི་who cares མ་རེད། སྦེང་ལོར་ལ་གཏོང་མ་རེད། ད་དེ་གནམ་གྲུ་ཏག་ཏག་རེད་ཤག་ང་ཕོན་བེ་ཊི་རི་མང་མི་འདུག་ཧོ་ཡ། ད་དེ་ལེ་ས་རེད་ད་དེ། ད་ང་ཚོ་མདང་དགོང་གི་རིན་ད་ར་རུམ་ལ་འདིར་ད་ར། དེ་རིང་ང་ཚོ་དེ་ལ་རུམ་ལ་བསྡད་རེད། ད་དེ་ལ་ང་ཚོ་ཀེ་པི་ཊལ་སུའིཊ་ར། ཀེ་པི་ཊལ་སུའིཊ་འདི་ག་ལོ་ནི་ཁབ་ཏུ་འགྲོ་འདུག་འོ་འདི་ལ་ང་ཚོ་རུམ་ལ་འདི་ཡ། ཨ་ནི་ད་ད་ལྟ་ང་ཚོ་འདི་ད་ཨ་མ་རུམ་རེད། ཨ་མ་དང་ཨ་ལགས་རུམ་ཡ། འདི་རུམ་ཆུང་ཆུང་མ་ཞིག་མི་འདུག་ང་དང་ཁྲུང་ཁྲུང་རུམ་འདི་སྒང་ལ་ཡོད་ར། ངའི་རུམ་ས། ངའི་རུམ་ཊུར་ཆུ་ར་སྒང་འགྲོ་ནས་འཇུ་ལ་ཡ། ད་ཨ་ནི་རུམ་ཊུར་ད་བི་ལོག་ཕལ་ཆེར་ཕལ་ཆེར་ལོགས་ཀ་སུ་འདུག་རེད་ངས་ཡ། རུམ་ཊུར་བི་ལོག་སུ་ག་ན་སྒང་རུམ་ཊུར་རུམ་ཆེ་ར། ཨ་ནི་བིའུ་ཡག་རོགས་ཡ། རུམ་རི་ཛི་ནེ་བལ་གོང་དཔེ་ཏག་ཏག་ཆགས་ཨེ་སི་ད་པུ་ར་འདུག་དེ་ད་ཨ་མ་རུམ་ད་ཆུང་ཆུང་ར་ཡིན་པ་ནི་ཡག་པོ། འདི་ཁྲུང་ཁྲུང་དེ་ཉལ་འདུག་ད། འདི་གསང་སྤྱོད་ཡོད་དེ་ཨེ་སི་པུ་ར་འདུག་ལེ། ཚང་མ་ལོ་ད་སྦེང་ལོར་གྱི་བི་ལོག་འདི་ལི་ལི་བྱས་རེད། ཁྱོད་ཚོ་པུ་ར་ངས་ཀྱི་སྦེང་ལོར་བི་ལོག་དེ་ལ་ཡག་པོ་ལྟ་རོགས་བྱེད། ཨ་མ་སེར་སོ་གོ་རོ་འདུག་སུ་གོ་ན་གོ་ག་ཤོ་བའི་ཚང་མ་ལོ་ཅག་པོ་བྱེད།